ད་དེ་རྒྱལ་བ་སྐལ་བཟང་གི་འདྲ་སྐུ། སྨན་བླ་ལྷ་ཁང་མཇལ་གྲུབ་པའི་གཞུག་གུ་ཡང་ནི་དེའི་ས་ཁྲིའི་སྟེང་ལ་ཡང་ཕྱི་རོལ་དེ་རྒྱལ་བ་སྐལ་བཟང་དང་རྗེ་བཙུན་མི་ལ་རས་པའི་སྣང་བརྙན་ཡོད་འདུག་དེ་ནས་ཚུར་བྱས་ད་གཙུག་ལག་ཁང་གི་ལྷ་ཁང་བྱང་གི་ལྷ་ཁང་གཙོ་བོ་ལྷ་ཁང་ཨ་མ་ཐུགས་རྗེ་ལྷ་ཁང་། འོ་ད་འདིར་འདུག་དེ་སྐུ་ཕྱག་ཕུལ་ས་དེ་བྱས་མདུན་དེ། ཐུགས་རྗེ་ལྷ་ཁང་གི་དེ་ནས་ཐུགས་རྗེ་ལྷ་ཁང་ནང་གི་རྟེན་གཙོ་དེ། འཕགས་པ་ཐུགས་རྗེ་ཆེན་པོ་རང་བྱོན་ལྔ་ལྡན་རེད་འདུག་རྒྱལ་པོ་སྲོང་བཙན་སྐུ་དུས་ལ་རང་བྱོན་འཁྲུངས་པས། ཨ་ནི་རྒྱལ་པོ་སྲོང་བཙན་རང་ཐོག་མ་ཐ་མ་དེ་ཞིང་ལ་ཕེབས་དུས། ཨ་ནི་ཐུགས་ཀ་དེ་ཐིམ་པ་ཡིན་ཟེར་གསུང་གི་ཡོད་རེད་པ། ཨ་ནི་དེ་གཡས་གཡོན་ལ་ཡ། ཨ་ནི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་མི་འདྲ་བཞི་བཞི་བྱས་ཁག་བརྒྱད་ཡོད་འདུག་ཨ་ནི་སྒོ་སྲུང་གི་ཚུལ་དུ་ཡང་འཛུལ་ས་དེ་ཁྲོ་བོ་བདུད་རྩི་འཁྱིལ་བ་དང་མར་ཐོན་ཡོང་ས་དེ་རྟ་མགྲིན་ཡོད་འདུག་ད་ལྟ་ལྕགས་དྲ་སྐྱོན་འདུག་པ་སྒོ་དེ། འོ་ད་དེ་རེད་ད། མཐའ་འཁོར་གྱི་སྒོའི་སྤྲོས་དེ་ཚོ་ཞེ་པོ་ཅིག་ཡོད་འདུག་ལོ་སྟོང་ཕྲག་ཕྱིན་པའི་རྒྱ་གར་གྱི་ལྷ་ཁང་རྙིང་པ་དཔེ་བལྟས་ནས་དད་སྲས་བཞེངས་པའི་དེ་ཚོ་ལོ་སྟོང་གི་རྣམ་པ་ཇི་མ་ཇི་བཞིན་ཡོད་རེད་ཅེས་གསུངས། ད་དེ་ནས་ཚུར་ཐུགས་རྗེ་ཆེན་པོ་ལྷ་ཁང་མཇལ་ཚར་ནས་ས་ཁྲིའི་སྟེང་ནས་ཡར་བླ་སྐུ་བཀའ་བརྒྱུད་ཀྱི་ང་རང་ཚོ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ། གྲུབ་ཐོབ་ཐང་སྟོང་རྒྱལ་པོ་བཅས། ཕ་དམ་པ་སངས་རྒྱས་བཅས། དེ་ནས་དེ་གྲུབ་ཆེན་བིར་ཝ་པ་བཅས། ད་དེ་ནས་ལྷ་ཁང་ཨང་བཞི་པ་དེར་སླེབས་སོང་ངོ་། ད་དེ་ནམ་རྒྱུན་བྱམས་པ་འཕྲུལ་མཛད་ལྷ་ཁང་རེད་དོ། རྒྱལ་བ་བྱམས་པའི་སྐུ་བརྙན་བཞུགས་པའི་འཕྲུལ་མཛད་ལྷ་ཁང་རེད་དེ། དེའི་ནང་གི་རྒྱལ་བ་བྱམས་པ་དེ་ལ་འཕྲུལ་མཛད་བྱམས་པ་ཞུ་དགོས་པ་གི་དགོས་པ་རྒྱུ་མཚན་དེ། དུས་རབས་11པའི་ནང་ལ་ཡང་ང་རང་ཚོ་སྟོད་མངའ་རིས་ནས་ཡིན་པའི་ཟངས་དཀར་ལོ་ཙཱ་བ་འཕགས་པ་བློ་གྲོས་རིན་པོ་ཆེ་གིས་གཙུག་ལག་ཁང་ལ་ཡང་ཉམས་གསོ་དང་བདག་གཅེས་གནང་བའི་སྐུའི་རིང་ལ་ཡང་ཨ་ནི་ཐོག་མར་ལྷ་ཁང་འདི་རྒྱལ་པོ་སྲོང་བཙན་གྱི་སྐུ་ཁྲུས་གསོལ་སའི་ཆུ་ཁང་རེད་འདུག་ག་དེ་ནས་སྐུ་ཁྲུས་གསོལ་བའི་ཆུས་བྱིན་གྱིས་བརླབས་པའི་ས་དེ་ཨ་ནི་དུས་རབས་11པའི་ནང་ལ་ཟངས་དཀར་ལོ་ཙཱ་བས་ཚུར་བཞེས་ནས་དེ་བརྐོ་རྒྱུ་བྱས་ནས་ཨ་ནི་ད་ལྟའི་རྒྱལ་བ་བྱམས་པ་དེ་བཞེངས་པ་ཡིན། འཇིམ་པའི་སྐུ་དེ་བྱས་ཙང་རྒྱལ་བ་བྱམས་པ་དེ་མཚན་ལ་ཡང་འཕྲུལ་མཛད་བྱམས་པ་ཞུ་གི་ཡོད་རེད། ཨ་ནི་གཡས་ལ་རྒྱལ་བ་ཚེ་དཔག་མེད་སངས་རྒྱས། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ། ཨ་ནི་དེ་གདུང་རྟེན་དུ་བླ་མ་མངའ་རིས་པ་བརྩོན་འགྲུས་སྙིང་པོའི་གདུང་རྟེན་བྱས། དེ་ནས་འདུག་སེ་མར་ལྷ་ཁང་དེ་མར་མ་ཐོན་གོང་ལ་ཡ་ལྷ་ཁང་གཟིམ་སྒོའི་ནང་ལོགས་ཀྱི་ཡི་གེ་ཁུག་ཡི་གེ་ཡ་མ་ཎི་ཡིག་དྲུག་གི་ཤིང་བྱང་ཆུང་ཆུང་ཅིག་བཀལ་འདུག་ག་ལ་དེ། ད་ལྟ་གོང་ལ་ཞུས་པའི་གཙུག་ལག་ཁང་གི་གསུང་གི་རྟེན། རྒྱལ་པོ་སྲོང་བཙན་གྱི་ཕྱག་བྲིས་མ་ཎི་ཡིག་དྲུག་དེ། དེ་གཅིག་པུ་རེད་འདུག་ག་ཞལ་ཚབ་རེད་འདུག་གོ། ངོ་མ་དེ་བཞུགས་ཡོད་མ་རེད་པ། འོ་དེ་བྱས་ཨ་ནི་དེ། རིགས་གསུམ་མགོན་པོའི་འཇིམ་སྐུ་ཆུང་ཆུང་ཅིག་ཡོད་རེད། ད་དེ་འཕྲུལ་མཛད་བྱམས་པའི་ལྷ་ཁང་ཚར་ནས་མར་ཐོན་ཡོང་སའི་སྒོའི་གཡོན་དེ་རྒྱལ་པོ་སྲོང་བཙན་གྱི་སྐུ་དུས་ལ་ཡ་ཁྲུས་སྐྱོན་དེ་གི་ཁྲུས་རྡོ། ཁྲུས་ཀྱི་སྐྱ། པདྨ་དཔེ་རིས་ཅན་གྱི་དེ་རྡོ་བྱིན་ཅན་དེ་བཞུགས་ཡོད་འདུག་དེ་ནས་ཚུར་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་རེད་ད། གུང་ཐང་བླ་མ་ཞང་། འཕགས་པ་ཐུགས་རྗེ་ཆེན་པོ་བཅས། དེ་ནས་རྙིང་མའི་བླ་མ་ཞིག་པོ་བདུད་རྩི་དང་། ཨ་ནི་དེ་ཕྱག་རྡོར། འོ་ཡ་དེར་འདུག་དེ་ནས་ཚུར་དེ་ང་རང་ཚོ་བྱང་ཤར་གྱི་སྦུག་དེ་ཇོ་བོ་རིན་པོ་ཆེ་གི་སྐུའི་ན་བཟའ་དང་སྐུ་ཆས་བཅུག་སའི་མཛོད་ཁང་རེད་འདུག་ཨ་ནི་དེ་ནས་དེ་ཡ་ཀ་བྱིན་ཅན་དེ་ཚོ་ཡོད་རེད་པ། དེ་ནས་ཕར་ཇོ་ཁང་ལ་འགྲོ་སའི་ལམ་ཁ་དེ་ནས། དེ་ནས་ཚུར་དེ་བྱང་ཤར་གྱི་དེ་གཡུང་དྲུང་སྦུག་གི་དེ་རྡོའི་སྐས་འཛེགས་པ་ཡིན་ན། ཨ་ནི་སྒང་ལ་ཡང་ང་རང་ཚོ་རྗེ་རིན་པོ་ཆེ་རྗེ་ང་འདྲ་མའི་སྐུ་བརྙན་ཞལ་ཚབ་དེ་ཡོད་རེད། གཅིག་འཇིམ་སྐུ་དང་གཅིག་དངུལ་སྐུ་བྱས་པ་དེ་བྱས། དེ་ནས་རྗེ་བླ་མའི་གྲུབ་མཐའ་རིས་མེད་ཀྱི་བླ་མ་བསྟེན་པའི་བླ་མ་སྐྱེས་ཆེན་དམ་པའི་སྐུ་དེ་བ་ཡོད་འདུག་བུ་སྟོན་རིན་ཆེན་གྲུབ་དང་ཀརྨ་པ་སྐུ་ཕྲེང་གསུམ་པ་ལ་སོགས་པ་ཡོད་རེད། ཨ་ནི་དེ་ནས་མར་བབས་ནས་ད་ཕར་རིམ་པས་མཆོད་མཇལ་ཕེབས་ན་དེ་ཇོ་ཁང་གི་གཡས་ཀྱི་ལྷ་ཁང་དང་པོ་དེ་འོད་དཔག་ལྷ་ཁང་དེའི་སྒོ་སྲུང་དེ་ཁྲོ་བོ་ཕྱག་ན་རྡོ་རྗེ་དང་། ཨ་ནི་དེ་གཡོན་དེ་ཁྲོ་བོ་སྨེ་བ་བརྩེགས་པ་ཡོད་འདུག་ད་སྒོའི་བཀོད་དེ་ཚོ་རྒྱ་གར་གྱི་ལོ་སྟོང་གི་ལྷ་ཁང་རྙིང་པའི་རྡོའི་བཀོད་ཀྱི་རི་མོ། ཨ་ནི་བལ་བཟས་གཙུག་ལག་ཁང་བཞེངས་དུས་བལ་ཡུལ་གྱི་ཨ་ནི་ལག་རྩལ་མི་སྣ་ལ་བེད་སྤྱོད་བཏང་བྱས་ཏེ་བཞེངས་པའི་འོ་བཀོད་བྱིན་ཅན་དེ་ཡོད་འདུག་ད་དེ་འོད་དཔག་ལྷ་ཁང་རེད། ད་འོད་དཔག་ལྷ་ཁང་ནང་ལ་ཡ། འོད་དཔག་ལྷ་ཁང་ཡིན་ན་འདྲ། ད་གཙུག་ལག་ཁང་གི་ གཙང་ཁང་གཡས་པ་དེ་རེད། ད་ཇོ་ཁང་གྲུབ་སོང་ངོ་མཆོད་མཇལ། ད་ཇོ་ཁང་མར་ཐོན་ནས། ད་འདུག་སེ་ཕར་བྱས་ཇོ་ཁང་གི་གཞུག་གུ་དེ་ཡང་ང་རང་ཚོའི་ཏྲེ་ཏྲེ་བྱམས་པའི་ལྷ་ཁང་ཡོད་འདུག་ཨ་ནི་དེའི་བ་ཚ་ལག་གི་ས་ཁྲིའི་སྟེང་ལ་ཡ། ཨ་ནི་དེ་ང་རང་ཚོའི་བཀའ་གདམས་ཀྱི་མེས་པོ། དེ་ནག་ཚོ་ལོ་ཙཱ་བ་དང་། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་བཅས། ཨ་ནི་ཁོང་སྐུ་རྒྱབ་ཡི་གེ་བྲིས་སྐུ་ལྡེབས་རིས་ལ་ཡ། ཞལ་ཟས་མང་པོ་ཕུལ་བའི་སྒྲོལ་མ་དར་ལེན་མ་དང་། སྒྲོལ་མ་གསུང་བྱོན། འོ་ཡ་དེ་ཡོད་རེད། སྒྲོལ་མ་དར་ལེན་མ་ཞིག་ཡོད་འདུག་དེ་སྔོན་མ་ཡིན་ན་ང་རང་ཚོ་ས་སྐྱའི་བླ་མ་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་གནས་གཟིགས་ལ་ཕེབས་རྗེས། ཨ་ནི་སྐུ་འདྲ་གང་ལོག་ལ་ཡང་མཇལ་དར་སྒྲོན་པ་རེད། དེ་ནས་སྒྲོལ་མ་ལྗང་གུ་དེ་མཇལ་དར་མ་སྒྲོན་གོང་ལ་ཁོ་རང་གིས་ང་ལ་དར་འཁྱེར་ཤོག་གསུངས་པ་རེད་ཟེར་ཞིག་གསུངས་འདུག་གོ། སྒྲོལ་མ་དར་ལེན་མ་ཞིག་རེད། སྒྲོལ་མ་གསུང་བྱོན་དེ་འོ་ད་དེ་རེད་དོ། གསུང་བྱོན་བྱིན་ཅན་དེ། ད་དེ་ནས་ཚུར་བྱས། ཇོ་ཁང་ཚར་ནས་དེ་ནས་ཚུར་ཇོ་ཁང་གི་སྐུ་གཡོན་ངོས་ཕྱོགས་ཀྱི་གཙང་ཁང་གཡོན་མ་དེ་རེད་དོ། ཏྲེ་ཏྲེ་བྱམས་པའི་ལྷ་ཁང་། རྒྱ་གར་གྱི་ཆོས་རྒྱལ་ཏྲེ་ཏྲེའི་ཐུགས་དམ་གྱི་རྟེན་བྱམས་པ་བཞུགས་སུ་གསོལ་བའི་ཏྲེ་ཏྲེ་བྱམས་པའི་ལྷ་ཁང་དེ་རེད། དེ་ཡི་སྐུ་འདྲ་དེ་བལ་བཟའ་ཁྲི་བཙུན་གྱིས་ཨ་ནི་དུས་རབས་བདུན་པའི་སྐབས་ལ་ཡ། ཨ་ནི་བལ་ཡུལ་ནས་ཨ་ནི་ང་རང་ཚོ་བོད་པའི་རྒྱལ་པོ་སྲོང་བཙན་གྱི་མནའ་མར་ཕེབས་དུས་ཀྱི་རྟེན་སྐལ་ལ་བསྣམས་པའི་ཇོ་བོ་མི་བསྐྱོད་རྡོ་རྗེ་དང་། བྱམས་པ་ཏྲེ་ཏྲེ་དང་ཨ་ནི་དེའི་འཁོར་དེ་ཡ། ཨ་ནི་དེ་འཇིགས་སྐྱོབ་ཀྱི་སྒྲོལ་མ་བརྒྱད་ཡོད་འདུག་སྒྲོལ་མ་འཇིགས་སྐྱོབ་བརྒྱད་ཀྱི་སྣང་བརྙན། སྔོན་མ་རྙིང་པ་དེ་ཙན་དན་གྱི་ཡིན་གསུང་གི་འདུག་ད་ལྟའི་དེ་འཇིམ་སྐུ་རེད་ཤག་འོ་དེ་རེད་འདུག་དེ་སྒྲོལ་མ་ཏྲེ་ཏྲེ་བྱམས་པ་དེ་རེད། འོ་ཡ་ད་ལྟ། འོ་འདུག་སེ་ཞུ་རེད། འོ་ད་དེ་ཏྲེ་ཏྲེ་བྱམས་པའི་ལྷ་ཁང་དེ་བྱས། ད་མར་ཐོན། སྒོ་མར་ཐོན་ཡོད་རེད་པ། དེ་ནས་དོན་དགའ་ལྷ་མོའི་དེ་ཡར་འཛུལ་ཡོང་སའི་རྩེ་ཁུག་དེ་ཡ་དེ། ང་རང་ཚོ་སྔས་མ་གི་རྒྱ་བཟའི་ཐབ་ཡིན་ས་དེ་དེར་འདུག་ཨ་ཅེ་རྒྱ་བཟའི་ཞལ་ལག་བཟོ་ཡག་གི་ཐབ་ཞལ་ལག་བཟོ། འོ་དེ་མཇལ་རོགས་གནང་། ཨ་ནི་ཏྲེ་ཏྲེ་བྱམས་པའི་ལྷ་ཁང་ཚར་སོང་ད། དེ་གཙུག་ལག་ཁང་ལྷ་ཁང་གཡོན་མ་གཙང་ཁང་གཡོན་མ་དེ་རེད་པ། དེ་ཚར་ད་ལྟོས་ད་དེ་ཧོ་དགོས། ཤིང་གི་བརྐོས་དེ་ཚོ་ད་དུས་རབས་བདུན་པའི་སྐབས་ཀྱི་བྱིན་ཅན་ད། ཨ་ནི་རྒྱ་གར་གྱི་སྔོན་མ་གནའ་རབས་ཀྱི་དགོན་པའི་རྡོ་བརྐོས་ཀྱི་ཐོག་ལ་དཔེ་བལྟས་རྗེས་ད་བོད་ལ་ཡང་ཇི་མ་ཇི་བཞིན་བལ་བཟའ་ཁྲི་བཙུན་གྱིས་བལ་ཡུལ་ནས་བཟོ་པ་གདན་འདྲེན་ཞུས་ཤིང་བཞེངས་པའི་ད་དཔང་རྟགས་ཁུངས་དེ་དེར་འདུག་བྱིན་ཅན། ད་དེ་ནས་ཚུར་ཚར་ཏེ་ཨ་ནི་དེ་ད་ལྟ་དེ་ཏྲེ་ཏྲེ་བྱམས་པའི་ལྷ་ཁང་དེའི་སྒོ་སྲུང་གི་ཚུལ་དུ་ནི། རྒྱལ་པོ་ཁྲི་རལ་གྱིས་འོ་ཞང་དུ་གཙུག་ལག་ཁང་བཞེངས་སྐབས་ཀྱི་སའི་ཕུད་ལ་ཡང་བཞེངས་པའི་ནི་དེ། བརྒྱ་བྱིན་དང་ཚངས་པ་དང་བརྒྱ་བྱིན་གཉིས་ཀྱི་སྐུ་ཡོད་འདུག་འོ་ད་དེ་རེད། དེ་ནས་ཚུར་བྱས། ད་དེ་འཕགས་པ་སྤྱན་རས་གཟིགས་ས་ཁྲིའི་སྒང་ལ་ཡ། བཞུགས་པའི་འཕགས་པ་སྤྱན་རས་གཟིགས་ཕྱག་བཞི་པ་དང་། ཀུན་མཁྱེན་ཇོ་ནང་པའི་སྐུ་བརྙན་བྱིན་ཅན་དང་། ཨ་ནི་དེ་ཡ། རྒྱལ་བ་ཚེ་དཔག་མེད་བྱས། ད་དེ་ནས་ཚུར་ལྷ་ཁང་། བྱམས་པ་ཏྲེ་ཏྲེ་བྱམས་པའི་ལྷ་ཁང་ཚར་བ་རེད་པ། ད་ལྷ་ཁང་འདི། དེ་ཤར་ངོས་ཕྱོགས་ཀྱི་ལྷ་ཁང་འདི། གཅིག་པུར་དུ་སེང་གེ་སྒྲ་སྤྱན་རས་གཟིགས་སེང་གེ་སྒྲ་གི་ལྷ་ཁང་། དེའི་དབུས་སུ་གཙོ་བོ་དེ། སངས་རྒྱས་སྣང་བ་མཐའ་ཡས་འམ་འོད་དཔག་མེད་ཀྱི་སྐུ་བརྙན་དང་། གཡས་གཡོན་ལ་ཡང་སྤྱན་རས་གཟིགས་ཀྱི་རྣམ་པ་མི་འདྲ། སེང་གེ་སྒྲ་སྤྱན་རས་གཟིགས་སེང་གེ་སྒྲ་དང་། སྤྱན་རས་གཟིགས་དང་ཡབ་དང་ཡུམ་དང་། སྤྱན་རས་གཟིགས་སྲས་དང་སྲས་མོ་ཟེར། འོ་དེ་འདྲའི་རྣམ་གྲངས་མི་འདྲ་བ་འདུག་གོ། ཨ་ནི་རྗེ་བཙུན་སྒྲོལ་དཀར་བྱས། ཨ་ནི་འོ་དེ་ནས་མར་ཚར་སོང་ངོ་ད། འོ་ཡ་ད་སྤྱན་རས་གཟིགས་སེང་གེ་སྒྲའི་ལྷ་ཁང་མར་ཐོན་ཡོང་རྗེས་ད། རྒྱུན་ལྡན་ང་རང་ཚོ་བར་ཐོག་ལ་ཡ་ལྷ་ཁང་ཁག་ལ་ཡ་མཆོད་མཇལ་དང་། དཔལ་ལྷ་མོ་མཇལ་ཁར་འགྲོ་སའི་རྡོ་སྐས་ཀྱི་སྒོ་དེ་དེ་རེད་པ། ད་དེའི་གཤམ་དེ་དེ་ནམ་རྒྱུན་ང་རང་ཚོའི་མང་ཚོགས་ཀྱི་ཁ་རྒྱུན་ལ་ཡ། གཙུག་ལག་ཁང་དེ་འོ་ཐང་གི་མཚོ་བསུབ་བྱས་བཞེངས་ཙང་ཨ་ནི། འོ་ཐང་གི་མཚོའི་སྐད་ཉན་ས་དང་། ངང་པའི་སྐད་ཉན་སའི་རྡོ་ཁུང་དེ་དེར་འདུག་འོ་ད་དེ་རེད་དེ། དེ་ནས་ཕར་བྱས་ཡར་ཐོག་ཁ་མ་བཅར་བྱས་ཡིན་ལ། ད་ག་རང་འཇགས་ཚུར་ཡོང་བྱས་ད། དེ་ཤར་ལྷོའི་མཚམས་ཀྱི་སྦུག་དེ་རེད། ང་རང་ཚོ་གཙུག་ལག་ཁང་ནང་ལ་ཡ། དགའ་བཞི་འཕྲུལ་སྣང་གི་གཙུག་ལག་ཁང་ཞུ་ཡག་གི། དགའ་བ་གཅིག་དེ་ཟུར་བཞི་དེ་གཡུང་དྲུང་གི་རིགས་སུ་ཆད་པའི་བོན་པོ་དགའ་ཟེར་གི། དེ་གཡུང་དྲུང་སྦུག་ཟེར་གི་འདུག་ཤར་ལྷོའི་མཚམས་ཀྱི་གཡུང་དྲུང་སྦུག་དེ་ནང་ལ་ཡ། ང་རང་ཚོ་རྙིང་མའི་མེས་པོ། ཆོས་རྒྱལ་མེས་དབོན་རྣམ་གསུམ། མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ་སྐུ་འདྲ་འདུག་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བྱས། དེ་ནས་དེ་གུ་རུ་རིན་པོ་ཆེ་ཟ་འོག་མ་དང་། དེ་གུ་རུ་རིན་པོ་ཆེ་ད་གཉིས་སྐུ་གཉིས་ཆགས། ང་རང་ཚོ་ནམ་རྒྱུན་གྱི་མཁན་ཆེན་ཞི་བ་འཚོའི་གི་བྲིས་སྐུ་དེ་འདུག་དེ་མཁན་ཆེན་ཞི་བ་འཚོའི་བྲིས་སྐུ་བྱས། ད་དེ་ཚར་ནས་ཚུར་ཡོང་དུས་ད་དེ། ད་ང་རང་ཚོ་འདི་དཔལ་ལྷ་ལྕོག་ལ་ཡར་འགྲོ་སའི་རྡོ་སྐས་མ་འཛེག་གི་དེའི་སྒོའི་ཁ་སྤྲོད་དེ་ག་ཞལ་ཤར་ལ་ཕར་ཕྱོགས་པའི་གྱང་གི་འདི་གི་ལྡེབས་རིས་ཀྱི་བྲིས་སྐུ་ལ་ཡ། སངས་རྒྱས་སྨན་བླ་དེ་འོད་ཟེར་འཕྲོས་པའི་ལྷ། གཙུག་ལག་ཁང་ལ་ལྷ་བརྒྱད་བྱུང་བའི་ནང་གི་གཅིག་རེད་འདུག་གཙུག་ལག་ཁང་ལ་འོད་ཟེར་འཕྲོས་པའི་ལྷ་བརྒྱད་དེ། ད་ལྟ་ང་རང་ཚོ་གཙུག་ལག་ཁང་གི་བྱང་གི་གཙང་ཁང་བྱང་མ། ཐུགས་རྗེ་ལྷ་ཁང་ནང་གི་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས་ནས་ཨ་ནི་གཙུག་ལག་ཁང་ནང་གི་བྲིས་སྐུ་ལ་སོགས་པ་འབུར་སྐུ་ལ་སོགས་པ་དེ་འདྲའི་ཁག་བརྒྱད་ལ་འཕྲོས་པ་ཡིན། དེ་གཅིག་ཡིན་གསུང་གི་རེད། འོ་དེ་འོད་ཟེར་འཕྲོས་པའི་ལྷ་བརྒྱད་ནང་གི་སྨན་བླ་དེར་འདུག་ད་དེ་ནས་ཚུར་ཚར་བྱས། ད་ཕར་ལྷོ་ངོས་ཕྱོགས་ཀྱི་ལྷ་ཁང་ལ་ཡ། མཆོད་མཇལ་ལ་མ་བཅར་གོང་ལ་ཡང་བསྐྱར་ཚུར་ཇོ་ཁང་ལ་ཚུར་ཅིག་གཟིགས་ན་དེ། ཇོ་ཁང་མདུན་གྱི་ཀ་དེ་ཚོ་མིང་ཅན་དེ་ཚོ་རེད་ད། ང་ཚོ་ཀ་བྱིན་ཅན་དུས་རབས་བདུན་པའི་ཀ་བ། ཀ་བ་སྦྲུལ་མགོ་ཅན། ཤིང་ལོ་ཅན། ཀ་བ་བུམ་པ་ཅན། འདི་བ་རྒྱལ་པོ་སྲོང་བཙན་གྱི་གཏེར་མང་པོ་སྦས་ཡོད་གསུང་ཡག་གི་ཀ་དེ་ཚོ་དེར་འདུག་ང་རང་ཚོ་ཀ་ཆེན་ཀ་གོ་མ་དེ་ཡ། ཀ་བ་བུམ་པ་ཅན་ནི། གར་ཀ་བ་ཤིང་ལོ་ཅན་ནི་རེད་པས་ཞེས་པ་ཡིན་ཟེར། འོ་འདྲ་གསུང་གི་ཡོད་རེད་པ། འོ་དེར་འདུག་ད་མར་ལྷོ་ངོས་ཕྱོགས་ལ་ཡ་མཇལ་ཁ་འགྲོ་དུས་ཐོག་མར་དེ་ས་ཁྲིའི་སྟེང་ལ་ཡ་ཚེ་ལྷ་རྣམ་གསུམ་གྱི་སྐུ་སྒྲོལ་དཀར་དང་། ཚེ་དཔག་མེད་དང་། རྣམ་རྒྱལ་མ་གསུམ་བཅས། ད་དེ་ནས་ལྷོའི་ལྷ་ཁང་དང་པོ་དེ་ཚེ་དཔག་མེད་ཀྱི་ལྷ་ཁང་དེ་རེད། དེ་ཡ་སློབ་དཔོན་ཛི་ཏ་རའི་ལུགས་ཀྱི་ཚེ་དཔག་མེད་ཞུ་གི་འདུག་དེ། གསང་སྔགས་འགྲོ་སྟངས་ག་ནས་རེད་འདུག་ག་གསང་སྔགས་ཀྱི་སློབ་དཔོན་ཛི་ཏ་རའི་ལུགས་ཀྱི་ཚེ་དཔག་མེད་ཡབ་ཡུམ། ཨོ་ད་འདིར་འདུག་ཚེ་ལྷ་རྣམ་དགུ་རེད་དེ། ཚེ་དཔག་མེད་དགུ་དེ་དེ་ཡོད་འདུག་ཚེ་ལྷ་རྣམ་དགུ། ལགས་སེ། འོ་ད་ཚེ་ལྷ་རྣམ་དགུ་དེའི་རྗེས་ནས་མར་ཐོན་ལྷ་ཁང་། ལྷོའི་ལྷ་ཁང་དང་པོ་ཐོན་པ་རེད། ད་གཉིས་པ་དེའི་བ་ཚ་ལ་དེ། འོ་ད་དེ་འཇམ་དབྱངས་དེ་གསུང་བྱོན་ཡག་དེ་ང་རང་ཚོའི་གཙུག་ལག་ཁང་གི་ཇོ་བོ་ཤཱཀྱ་མུ་ནེ་དེ་ཐོག་མར་ར་མོ་ཆེན་གཙུག་ལག་ཁང་གི་རྟེན་གཙོ་རེད་པ། ར་མོ་ཆེན་གཙུག་ལག་ཁང་དེ་རྒྱ་བཟས་བཞེངས་གནང་བ་རེད་པ། ད་ལྟའི་ང་རང་ཚོའི་གཙུག་ལག་ཁང་དེ་བལ་བཟས་བཞེངས་ཚར་ལ། བལ་བཟའི་རྟེན་ཇོ་བོ་མི་བསྐྱོད་རྡོ་རྗེ་བཞུགས་ས་རེད་པ། གཞུག་གུ་དེ་ཁོ་རང་ཚོ་དགོངས་པ་གཤེགས་ཚར་ནས་ཨ་ནི་འོ་སྲོང་བཙན་སྒམ་པོའི་ཚ་བོ་མང་སྲོང་མང་བཙན་སྐུ་དུས་ལ་ཨ་ནི་ཐང་རྒྱལ་རབས་དང་འཆམ་པོ་མ་བྱུང་བྱས་ཨ་ནི་ཐང་གི་དམག་ཡོང་གི་རེད་ཟེར་འདྲ་དཀྲོག་གཏམ་རེ་གོ་བྱས་ཨ་ནི་ཇོ་བོ་དེ་མར་རྒྱ་ནག་ལ་འཁྱེར་ཡག་ལ་ཡ་ད་ཕལ་ཆེར་ཉེན་ཁ་ཡོད་པས་དེ་གཡོལ་ཡག་གི་ཆེད་དུ་ཨ་ནི་ར་མོ་ཆེ་ནས་ད་ལྟ་ཇོ་བོ་ཤཱཀྱ་མུ་ནེ་དེ་གཙུག་ལག་ཁང་ལ་ཚུར་གདན་འདྲེན་ཞུས་བྱས་ཨ་ནི་གཙུག་ལག་ཁང་གི་ལྷོའི་མེ་ལོང་ཅན་ཟེར་དེ་ཇོ་བོ་སྦས་སའི་ལྷ་ཁང་དེ་ནང་ལ་ཡང་སྦས་པ་ཡིན་ཟེར་དེ་རེད་དེ། ལྷ་ཁང་ལྷོ་སྒོ་མེ་ལོང་ཅན་ཞུ་ཟེར་དེ་སྦས་པ་ཡིན་ཟེར། དེ་སྦས་བྱས་དེ་སྒོའི་སྒང་ལ་ཡང་གྱང་གི་ད་རྩིག་པ་བརྒྱབ་ནས་ཕར་གསང་བ་ཅིག་སྦས་བཞག་ནས་དེ་སྒང་ལ་ཡང་འཇམ་དཔལ་དབྱངས་ཀྱི་སྐུ་དེ་ད་གིན་ཕ་གིའི་སྐུ་དེ་དེ་བྲིས་པ་ཡིན་ཟེར་རེད། གཞུག་གུ་དེ་ལོ་60་གཞུག་གུ་ཡང་ནི། རྒྱ་ནག་དང་བོད་ཡང་ཡར་སླར་ཡང་འཆམ་མཐུན་བྱུང་རྗེས་ནི་རྒྱ་བཟའ་ཕྱི་མ་གྱིམ་ཤིང་ཀོང་ཇོ་བོད་ལ་ཕེབས་རྗེས་ནི་འོ་རྩིས་བཤེར་ནས་ནི་འོ་ཇོ་འཇམ་དཔལ་དབྱངས་སྐུ་རྒྱབ་ལ་སྦས་པ་དེ་ཧ་གོ་ནས་ནི་ཇོ་མར་ལོ་60་གཞུག་གུ་མར་གདན་འདྲེན་ཞུས་པ་རེད། མར་གདན་འདྲེན་ཞུ་དུས་དེ་ནི་གཞི་ནས་ཡང་འཇམ་དཔལ་དབྱངས་ཀྱིས་ཁོང་གི་གསུང་བྱོན་རྗེས་ཁོ་བོས་རེ་ཞིག་གཡོལ་བའི་ཕྱོགས་སུ་དེ་ཁོ་རང་གི་དེ་སྒོའི་གྱང་ཁ་ནས་ཕར་གཡོལ་རྗེས་ཕ་གི་ད་ལྟ་ས་སྐྱ་ཀུན་དགའ་སྙིང་པོའི་སྐུ་རྒྱབ་ལ་ཕར་གཡོལ་བ་ཡིན། འཇམ་དབྱངས་འཁོར་གཡོལ་མ་ཞུ་བར་དུ་དེ་ཇོ་བོ་སྦས་སའི་ད་གཅིག་པུ་དེར་འདུག་ལྷ་ཁང་དེ་ད་ལྟ་དེ་ནང་ལ་ཡ་སངས་རྒྱས་འོད་དཔག་མེད་དང་ནི་སྨན་བླ་བདེ་གཤེགས་བརྒྱད་སྐུ་གཉིས་བཞུགས་ཡོད་རེད། ཐོག་མར་དེ་ཇོ་བོ་སྦས་སའི་དེ་ཡིན་གསུང་གི་རེད་འདུག་ཁོང་དེ། དེ་ཡང་མདོ་དང་སྦུག་གཉིས་འདུག་གོ། དེ་མདོ་དེ་བྱས་ལྷ་ཁང་དེ། དེ་ལས་བཙན་པ་ཇོ་བོ་རང་སྦས་ས་དེ་དེ། དེ་སྐུ་བརྙན་གྱི་སྦུག་དེ་ཡང་ཁང་པ་གཞན་དག་ཅིག་ཡོད་རེད། ད་ལྟ་སྒེའུ་ཁུང་མ་ཤོད་དེ་ཡང་མར་དུ་ནང་ལོགས་སྟོང་པ་རེད། འོ་དེ་ཇོ་བོ་ཤཱཀྱ་མུ་ནེ་ལོ་60་སྦས་པ་ཡིན། དེ་ནས་གཞུག་གུ་དེ་ཚུར་གདན་འདྲེན་ཞུས་རྗེས་ནི། ར་མོ་ཆེ་ལ་ཕར་མ་ལོག་པ་བྱས་ང་རང་ཚོ་གཙུག་ལག་ཁང་ལ་བཞུགས་པ་ཡིན། ཨ་ནི་གཙུག་ལག་ཁང་གི་རྟེན་གཙོ་ཇོ་བོ་རང་མི་བསྐྱོད་རྡོ་རྗེ་ཕར་ར་མོ་ཆེ་གཙུག་ལག་ཁང་ལ་གདན་འདྲེན་ཞུ་ཡག་གི་འོ་དེ་ལོ་རྒྱུས་དེ་དེ་ནས་རེད་དོ། ང་རང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཚ་བོ་མང་སྲོང་མང་བཙན་གྱི་སྐུ་དུས་ལ་སྦས་ནི་གཞུག་གུ། རྒྱ་བཟའ་གྱིམ་ཤིང་ཀོང་ཇོའི་སྐབས་ལ་ནི་ཕར་ཚུར་ཇོ་བོ་རྣམ་གཉིས་ཞལ་བརྒྱུད་པར་དུ་ད་དེ་ཚར་སོང་བ་དེ་ཇོ་བོ་སྦས་ཁུང་ཚར་སོང་། དེ་ནས་ད་རྒྱལ་སྒོ་ལ་ཕེབས་ན་དེ་ལྡེབས་རིས་སྒང་ལ་ཡ་ད་ང་རང་ཚོ་རྒྱལ་བ་རིགས་ལྔ་ཡོད་རེད། རྒྱལ་བ་རིགས་ལྔའི་བྲིས་སྐུ་བྱས་དེ་རྡོ་ཁུང་བྱིན་ཅན་གཅིག་ཡོད་རེད་དེ། རྡོ་ཁུང་དེ་རྒྱ་ཆུ་ཁྱབ་ན་ནང་ལ་ཡ་ང་རང་ཚོ་འོ་ཤང་དུ་གཙུག་ལག་ཁང་། མི་དགེ་ཆུ་ཤུལ་ངོས་ཀྱི་འོ་ཤང་དུ་གཙུག་ལག་ཁང་ལ་ཡ། ཨ་ནི་སྐབས་དེ་དུས་ཀྱི་གྲོང་པའི་ང་རང་ཚོ་མི་དགེ་གྲོང་ཚོའི་མི་སེར་གྱི་ཡ་གཙུག་ལག་ཁང་ལ་ཕུལ་བ་ཡིན་གསུངས་འདུག་བྱས་ཙང་དེ་རྡོ་ཁུང་འདི་འོ་ཤང་དུ་གཙུག་ལག་ཁང་གི་རྡོ་ཁུང་རེད་ཤག་ ད་དེ་ལྷ་ཁང་ལྷོ་ངོས་ཕྱོགས་ཀྱི་ལྷ་ཁང་སངས་རྒྱས་རབས་བདུན་ལྷ་ཁང་ཞུ་གི་ཡོད་རེད་འདུག་དེ་ཇོ་བོ་སྦས་སའི་ལྷ་ཁང་དེ་རྗེས་དེ་འོ་ད་དེ་རེད། ནང་ལོགས་ལ་སངས་རྒྱས་རབས་བདུན། སངས་རྒྱས་དཔའ་བོ་བདུན་ཡོད་རེད་འདུག་འདས་པའི་སངས་རྒྱས། འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་དང་། ཤཱཀྱ་ཐུབ་པ་གོའུ་ཏམ་ལྷ་ཡི་ལྷ། སངས་རྒྱས་དཔའ་བོ་བདུན་ལ་ཕྱག་འཚལ་ལོ། ད་རྗེས། འོ་ལགས་སོ། ད་དེ་ནས་ཡ། སེང་ལྡེང་སྒོ་མོ་བརྒྱུད་བྱས་ད་ནས་ཡ། ང་རང་ཚོ་དེ། མཆོད་མཇལ་ལ་ཐོག་མར་ཡ་བཅར་དུས་ད་འདུག་སེ་གཡས་སྐོར་ལ་ཕེབས། ཨ་ནི་ལྷ་ཁང་དང་པོ་དེ་གཙུག་ལག་ཁང་གི་ལྷ་ཁང་དང་པོ་དེ་དགའ་ལྡན་ལྷ་ཁང་ཞུ་ཡག་གི། ཨ་ནི་གཟིམ་སྒོའི་གཡས་གཡོན་གྱི་གྱང་སྟེང་ལ་ཡ། ཨ་ནི་ང་རང་ཚོ་གཙུག་ལག་ཁང་གི་སྐུ་གསུང་ཐུགས་རྟེན་གྱི་གསུམ་གྱི་ནང་གསེས་སྐུའི་རྟེན། རྒྱལ་བ་རིགས་ལྔའི་བྲིས་སྐུ་བྱིན་ཅན་ཡོད་འདུག་དེ་རྒྱལ་པོ་སྲོང་བཙན་གྱིས་རབ་གནས་གནང་བ་ཡིན་ཟེར་ལོ་རྒྱུས་དེ་འདྲ་ནང་བྲིས་འདུག་གོ། ད་དེ་རེད་དེ། སྒོ་གཡས་གཡོན་གཉིས་ལ་གཉིས་གཉིས་བྱས་དབུ་སྟེང་ཡི་གེ་གཅིག་བྱས། ད་དེ་དགའ་ལྡན་ལྷ་ཁང་གི་གཟིམ་སྒོ་བརྒྱུད་བྱས། དགའ་ལྡན་ལྷ་ཁང་ལ་ཡ་མཆོད་མཇལ་ལ་བཅར་ན། ཨ་ནི་འོ་ནང་ལོགས་ལ་འཇམ་མགོན་བླ་མ་ཙོང་ཁ་པའི་སྐུ་བརྙན་དང་། ཨ་ནི་འཁོར་དག་པ་རྣམ་རྒྱལ་བཞུགས་ཡོད་རེད་འདུག་ཡག་པོ་བྱས་མཇལ་གནང་ཞིག་སྨོན་ལམ་ཡག་པོ་བྱས་སྐྱོན་རོགས་གནང་། ཐུགས་རྗེ་ཆེ། ད་དེ་ནས་མར་གཡས་སྐོར་དགའ་ལྡན་ལྷ་ཁང་མཇལ་ཚར་ནས་མར་ཐོན་ནས་ད་རིམ་པས་ཡས་བྱས་གཡས་སྐོར་བྱས་འདུག་སེ་ཡར་མཆོད་མཇལ་ཕེབས་དུས་ད། ད་ལྟ་འདི་སྐུ་རྟེན་རྒྱལ་བ་རིགས་ལྔ་མཇལ་ཚར་བ་རེད་བ། དེ་ནས་ཡར་བྱས་ཏེ། ནུབ་བྱང་གི་མཚམས་དེ་སྒོ་གཉིས་འདུག་གཅིག་དེ་བར་དོ་ལ་འགྲོ་སའི་གསང་སྒོ་བྱས། གཅིག་དེ་འོད་དཔག་ལྷ་ཁང་ཡིན་ཟེར་བྱས་ད་སྐུ་འདྲ་བཞུགས་ཡོད་མ་རེད། སྟོང་པ་རེད། མཛོད་ཁང་རེད། ད་དེ་གཤམ་གྱི་ནམ་དུས་རྒྱུན་ལྡན་ང་རང་ཚོ་མཇལ་ཡ་མཆོད་རྟེན་དཀར་པོ་དེ། མཆོད་རྟེན་དེ་མཚན་ལ་ཡ་རྟག་པ་མཆོད་རྟེན་ཞུ་གི་འདུག་གོ། དེ་གཙུག་ལག་ཁང་གི་སྐུ་གསུང་ཐུགས་རྟེན་ནང་གི་ཐུགས་ཀྱི་རྟེན་དེ་ཡིན་གསུང་གི་འདུག་ཨ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་བཞེངས་གནང་བ་ཡིན། ནང་ལོགས་ཀྱི་གཟུངས་གཞུག་ལ་ཡ་ནི་རྒྱལ་པོ་སྲོང་བཙན་གྱི་ཕྱག་རྩ་བྱིན་ཅན་བཞུགས་ཡོད་གསུང་གི་འདུག་ད་ལྟ་དེའི་ནང་ལ་ཡ་རྣམ་རྒྱལ་མའི་སྐུ་བྱས་བྱས་རྣམ་རྒྱལ་མཆོད་རྟེན་གྱི་རེད་ཤག་ཡིན་ཏེ། འོ་དེ་གཙུག་ལག་ཁང་གི་ཐུགས་ཀྱི་རྟེན་དེར་འདུག་ད་དེ་ནས་ཚུར་རིམ་པས་མཇལ་ཁ་ཡོང་དུས། སྔོན་མ་ཡིན་ན་ང་རང་ཚོ་གདུང་མའི་ལོ་ལ་ཡ། ཨ་ནི་གཙུག་ལག་ཁང་གི་གསུང་གི་རྟེན། ཆོས་རྒྱལ་སྲོང་བཙན་སྒམ་པོའི་ཕྱག་བྲིས་མ་ཎི་ཡིག་དྲུག་དེ་ཡོད་གསུང་གི་འདུག་དེ་བཞུགས་མི་འདུག་གོ། ད་དེ་ནས་ཚུར་རིམ་པས་དེ་མཇལ་ཡོང་དུས། ས་ཁྲིའི་སྟེང་ལ་ཡ་དེ། དེ་ཡ་ག་རེ་ལོ་ཙཱ་བ་རིན་ཆེན་བཟང་པོ་དང་། ཤཱཀྱ་ཐུབ་པ། དེ་ནས་བླ་མ་མངའ་རིས་སེང་གེ་རྒྱལ་མཚན། དེ་ཚུར་མཇལ་ནས་ཨ་ནི་ལྷ་ཁང་གཉིས་པ་དེ་ད་བྱང་ངོས་ཕྱོགས་ཀྱི་ལྷ་ཁང་དང་པོ་དེ་འཁེལ་གྱི་འདུག་དེ་སྨན་བླ་ལྷ་ཁང་ཞུ་གི་ཡོད་རེད་འདུག་དེའི་ནང་ལ་སྨན་བླ་བདེ་གཤེགས་བརྒྱད་ཀྱི་འཇིམ་སྐུ་བཞུགས་ཡོད་རེད་འདུག་སྨན་བླ་བདེ་གཤེགས་བརྒྱད། ཨ་ནི་དབུས་དེ་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ། བཞུགས་ཡོད་རེད་འདུག་སྨན་བླ་བདེ་གཤེགས་བརྒྱད། ཡག་པོ་མཇལ་གནང་སོང་ངས་སྨོན་ལམ་སྐྱོན་རོགས་གནང་། ཨོ་ཡ། ད་དེ་ནས་མར་སྨན་བླ་ལྷ་ཁང་ཚར་ནས། ཨ་ནི་ཕར་གཡས་ག་རེ་གཡོན་ངོས་ཕྱོགས་ཆ་གཡས་སྐོར་ལ་རེད་པ། ཨ་ནི་དེ་ཡ་ས་ཁྲིའི་སྟེང་ལ་ཡ། རྒྱལ་བ་སྐལ་བཟང་རྒྱ་མཚོ་དང་། ཨ་ནི་རྗེ་བཙུན་མི་ལ་རས་པའི་སྣང་བརྙན་བཞུགས་ཡོད་རེད་འདུག་ཨོ་ཐུགས་རྗེ་ཆེ། དེ་ནས་ཚུར་སླེབས་ན་ཨ་ནི་གཙུག་ལག་ཁང་གི་བྱང་ངོས་ཀྱི་ལྷ་ཁང་ཨ་མ། གཙུག་ལག་ཁང་གི་ཐུགས་རྗེ་ལྷ་ཁང་ཞུ་ཡ་དེ། ཐུགས་རྗེ་ཆེན་པོ་རང་བྱོན་ལྔ་ལྡན་གྱི། ཨ་ནི་བ་ཚ་ལ་དེ། ལྷ་ཁང་གཉིས་པ་མ་མཇལ་གོང་བ་ཚ་ལ་དེ་བླ་མ་མི་འདྲ་ད་དེ། དུར་ཆུང་། སྐྱོར་དཔོན་དང་། བླ་སྐུ་ཁ་ཤས་ཅིག་ཡོད་རེད་དེ་བ་སི་ད་དེ། མཚན་བྱང་གཡའ་སྦུག་པ་སངས་རྒྱས་དཔལ་བཟང་དང་། ཨ་ནི། བྱང་འགྲོ་བའི་མགོན་པོ་གཡུ་བྲག་པ་རེད། ད་དེ་ནས་ལྷོའི་ངོས་ཕྱོགས་ཀྱི་ལྷ་ཁང་ཨ་མ་དེ་རེད་ད། གཙང་ཁང་ལྷོ་མ་ས་དེ། གཙང་ཁང་བྱང་མ་དེ་ཐུགས་རྗེ་ཆེན་པོའི་ལྷ་ཁང་རེད་པ། གཙང་ཁང་དབུས་མ་དེ་ཇོ་བོ་རིན་པོ་ཆེ་གི་ལྷ་ཁང་དེ་བྱས། དེའི་གཡས་གཡོན་གཉིས་ལ་ཡོད་པ་དེ་གཙང་ཁང་གཡས་པ་དང་གཡོན་མ་ལ་ས་སོང་། ད་དེ་གཙང་ཁང་བྱང་མ་དེར་འདུག་གཙང་ཁང་བྱང་མ་དེ་དེ་ལ་བརྐོས་ལ་དེ་བརྐོས་དཔེ་རེད། དུས་རབས་བདུན་པའི་བརྐོས་བྱིན་ཅན། རྒྱ་གར་གྱི་ལོ་སྟོང་ཕྲག་གི་ལྷ་ཁང་ཇི་མ་ཇི་བཞིན་ཚུལ་དེ་དཔེ་བླངས་བཞག་པ་དེ་བྱས། དེ་ང་རང་ཚོ་ནམ་རྒྱུན་གྱི་བྱམས་པ་ཆེ་བཞི། རྒྱལ་བ་བྱམས་པའི་སྐུ་བརྙན་སྨོན་ལམ་ཆེན་མོ་ཡ། བོད་ཚེས་25འི་ཞོགས་པ་བར་སྐོར་བྱང་ཆུབ་ལྗོན་ལ་གདན་འདྲེན་ཞུ་ཡག་གི་རྒྱལ་བ་བྱམས་པའི་ སྐུ་བརྙན་དེ་དེ་ནང་བཞུགས་ཡོད་ཙང་བྱམས་པ་མཆེད་བཞི་ལྷ་ཁང་ཞུ་བ་རེད། ནམ་རྒྱུན་ང་རང་ཚོ་དད་ལྡན་མང་ཚོགས་ཀྱིས་ཇོ་བོ་ར་མ་རྒྱལ་མོའི་ལྷ་ཁང་ཡང་ཞུ་གི་འདུག་རྩེ་ཁོག་དེ་ཇོ་བོ་ར་མ་རྒྱལ་མོའི་སྐུ་བརྙན་ཡོད་རེད། འོ་ད་དེ་དཀྱིལ་གྱི་སྐུ་བརྙན་འདི་དངུལ་སྐུ་འདི་དངུལ་སྐུ་རེད་ཤག་མི་ཚད་མ་འདི། མི་ཚད་མ་ཅུང་ཆུང་ཙམ་དེ། སྨོན་ལམ་ལ་གདན་འདྲེན་ཞུ་བ་རྒྱལ་བ་བྱམས་པ་དེ་བྱས། ཨ་ནི་སྐུ་གཡས་དེ་འཇམ་པའི་དབྱངས་བྱས། སྐུ་གཡོན་དེ་སྤྱན་རས་གཟིགས་འདུག་ཨ་ནི་དེ་པ་སོ་སོར་འབྲང་མ་དང་། གཤིན་རྗེ་མཐར་བྱེད་དང་བགེགས་མཐར་བྱེད་དང་ཁྲོ་མང་པོ་འདུག་ད་དེ་ང་རང་ཚོ་ནམ་རྒྱུན་དེ། འོ་ཡ་མང་ཚོགས་ཀྱི་དད་ལྡན་མང་ཚོགས་ཧ་ཅང་གི་མཉེས་པ་གནང་སའི་མཉེས་པ་གནང་ཡག་གི་ཇོ་བོ་ར་མ་རྒྱལ་མོ་དེར་འདུག་ཇོ་བོ་ར་མ་རྒྱལ་མོ་རྩེ་ཁོག་དེ་ཡོད་འདུག་དེ། ད་ཞལ་ཟས་མང་པོ་ཕུལ་བྱས་སྐུ་མདོག་སྐུ་དབྱིབས་དེ་ཏོག་ཙམ་འགྱུར་ཤག་དེ། ཅིག་ཆགས་འདུག་ག་འོ་ད་དེ་བྱས་དེ་ཚུལ་ནི་ཡར་འཛུལ་ཡོང་སྲིད་དེ་ང་རང་ཚོ་དེ་ཛམ་བྷ་ལ་འདུག་ག་ནོར་གྱི་བདག་པོ་ཨ་ཡ་ཛམ་བྷ་ལ། ད་འདུག་སེ་ཕར་མཇལ་ནས་འདུག་སེ་གཡས་སྐོར་ལ་ཕེབས་ནས་ཁྲོ་བོ་ག་རེ་དེ། དེ། གདོང་ཅན་རབ་འཇོམས་དང་ནི། གཤིན་རྗེ་མཐར་བྱེད་དང་། པདྨ་མཐར་བྱེད་དང་དེ། དེ་ཚོ་མཇལ་ནས་ད་དེ་ཡང་བླ་སྐུ་ཅིག་ཡོད་རེད། དེ་ང་རང་ཚོ་དུས་རབས་13པའི་སྐབས་ལ། ང་རང་ཚོ་ཞང་འགྲོ་བའི་མགོན་པོ། གུང་ཐང་བླ་མ་ཞང་གི། དེ་དགེ་ཕྲུག་རེད་གསུང་གི་འདུག་ལྷ་རྗེ་དགེ་བ་འབུམ། ཁོང་གི་གཙུག་ལག་ཁང་ལ་ཉམས་གསོ། ད་ཨ་ནི་ལྷག་པར་དུ་གཙུག་ལག་ཁང་ལ་ཡང་ཆུའི་འཇིགས་པ་མ་ཡོང་བ་ཆེད་དུ་ལྷ་སའི་ཆུ་རགས་ཉམས་གསོ་གནང་བ་ཡིན་ཞེས་དེ་འདྲ་གསུང་གི་འདུག་གོ་དེ། ཨ་ནི་ཁོ་རང་གི་སྐུ་བརྙན་དེ་ཐོག་མར་དེ་ང་རང་ཚོ་མཆོད་ཁུང་དེ་མཆོད་མེ་ཕུལ་ས་དེའི་ཞོར་དེ་ཡོད་རེད་དེ། ཨ་ནི་ཁོ་རང་དེ་ཞལ་ཤར་ལ་ཕྱོགས་བྱས་བཞུགས་ཡོད་རེད། ག་རེ་ཟེར་ན་ང་རང་ཚོ་ལྷ་སའི་སྐྱིད་ཆུ་དེ་ཤར་ནས་ནུབ་ལ་རྒྱུག་འགྲོ་གི་ཡོད་རེད་བ། ཨ་ནི་ཁོ་རང་འདུག་སེ་བཞུགས་བྱས་ཨ་ནི་ཁོ་རང་གི་ལྷ་ས་ལ་ཆུའི་འཇིགས་པ་མ་ཡོང་བ་གི་ཐུགས་སྨོན་དང་ཞལ་བཞེས་ཐོབ་པ་ཡིན་ཟེར་འདྲ་གསུང་གི་འདུག་མར་ཐོན་ཟེར་དེ་གཡོན་དེ་འདི་རྣམ་ཐོས་སྲས་འདུག་བ། ཡང་འཛུལ་ས་དེ་ནི་ད་ཅི་ཨ་ཡ་ཛམ་བྷ་ལ་ནོར་གྱི་བདག་པོ་ཡོད་འདུག་ད་བྱམས་པ་མཆེད་བཞི་དང་ར་མ་རྒྱལ་མོའི་ལྷ་ཁང་མཇལ་ཚར་སོང་། ད་ཕར་འགྲོ་བར་ད་ལྷོ་ངོས་ཕྱོགས་ནས་མར་གཡས་སྐོར་ནས་བྱས་ནས་དེ། ལྷ་ཁང་དེ་མཇལ་ཚར་ནས་ཕྱི་རོལ་གྱི་ས་ཁྲིའི་སྟེང་ལ་ཡ། ང་རང་ཚོ་ས་སྐྱ་བའི་གོང་མ་རྣམ་ལྔ། ས་ཆེན་ཀུན་དགའ་སྙིང་པོ་དང་། གྲགས་པ་རྒྱལ་མཚན་དང་བསོད་ནམས་རྩེ་མོ་སློབ་དཔོན། ཨ་ནི་དེ་ནས་འགྲོ་མགོན་ཆོས་རྒྱལ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དང་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ཡོད་རེད་ད་འཕགས་པ་རིན་པོ་ཆེ། ཨ་ནི། ས་ཆེན་ཀུན་དགའ་སྙིང་པོའི་སྐུ་རྒྱབ་ཡི་གེ་ཞལ་གཟིགས་ཕུལ་བའི་འཇམ་པའི་དབྱངས་དེ་འཇམ་དབྱངས་གསུང་བྱོན་མ་ཞུ་གི་ཡོད་རེད་དོ། གཙུག་ལག་ཁང་ནང་སྒོ་ཕེབས་སའི་སྐོར་ལམ་དེ་རེད་དེ། ད་སྐོར་ལམ་ལ་མ་བལྟས་བྱས་སྔོན་ལ་ཡ་གཙུག་ལག་ཁང་ནང་ལ་ཡ་མཆོད་མཇལ་ལ། ལྷ་ཁང་ཁག་ལ་མཆོད་མཇལ་བྱས་ན་སྒོ་དང་པོ་དེ་སྒོ་ཨ་མ་དེ། སེང་ལྡེང་སྒོ་མོ་དེ་རེད་དོ། སེང་ལྡེང་སྒོ་མོ་ནས་ཡར་འཛུལ་ནས། སེང་ལྡེང་སྒོ་མོའི་སྒོ་དེ་ཕལ་ཆེར་དུས་རབས་13པ་ང་རང་ཚོ་ཚལ་པ་ཁྲི་དཔོན་གྱིས་གཙུག་ལག་ཁང་ལ་དོ་དམ་གནང་དུས་རྒྱ་སྐྱེད་གནང་བ་རེད་ཟེར་གསུང་གི་འདུག་ད་དེ་རྡོ་བྱིན་ཅན་དེ། འོ་དེ་ནས་ཡར་བག་ཞུའི་ནང་ལ་སླེབས་དུས་ཐོག་མར་ཡར་དེ་ལྷ་ཁང་གཉིས་འདུག་དེ་གཡས་གཡོན་ལ་ལྷ་ཁང་གཉིས་དེ་ད་ལྟ་སྟོང་པ་རེད་ཤག་སྔོན་མ། ཕྱག་རྡོར་དང་རྟ་མགྲིན་གྱི་དེ་འདྲའི་སྐུ་ཡོད་པའི་འདྲ་བཤད་སྲོལ་འདུག་ད་སྒོ་དེ་རྙིང་ཤོས་དེ་དེ། རྒྱལ་པོ་སྲོང་བཙན་སྐུ་དུས་ཀྱི་སྒོ་མིན་འགྲོ། ད་དེ་རྙིང་ཤོས་དེ་རེད། དེ་ནམ་རྒྱུན་ཕྱེ་བྱས་པ་རེད། དེ་ནས་ཡར་འདུག་སེ་ད་བག་ཞུ་ལ་མཆོད་མཇལ་ཐད་ནས། དེ་གཡས་གཡོན་གཉིས་ལ་ཡར་ལྷ་ཁང་། དང་པོ་དེ་གནོད་སྦྱིན་ལྷ་ཁང་། གནོད་སྦྱིན་ནཱ་ག་ཀུ་བེ་ར་དང་དྲི་ཟ་གཟུགས་པོ་ལྔ་པ། དེ་སྲིན་པོ་ལང་ཀ་མགྲིན་བཅུ་དང་ཨ་ནི་ང་རང་ཚོ་དཔལ་ལྷ་མོའི་དེ་ཕྱག་ལ་ཡ་སྦར་མོ་བསྣམས་པ་དེ་དཔལ་ལྷ་མོ་བྱས། དེ་ནས་མགོན་པོ་ཕྱག་དྲུག་པ་རེད། འོ་དེ་བྱས་ད་དེ་འདི་གཡས་ངོས་ཕྱོགས་དེ་ཐོན་དུས་མར་མཆོད་མཇལ་ཚར་ནས་མར་ཐོན་དེ་མཇལ་གི་རེད། ཀླུའི་རྒྱལ་པོ་ཉེ་དགའ་དང་དགའ་བོ་དང་ཀླུའི་རྒྱལ་པོ་སངས་རྒྱས་བཅོམ་ལྡན་འདས། ད་འདུག་སེ་ཡར་མཆོད་མཇལ་ཕེབས་ད་དེ་གཙུག་ལག་ཁང་གི་འདུ་ཁང་ལ་སླེབས་སོང་། གཙུག་ལག་ཁང་གི་སྐུ་ཞབས་རྣམ་པ་ཚོགས་ཚོགས་སའི་འདུ་ཁང་ལ་བྱས། ཡི་གེ་དཀྱིལ་ལ་ཡ་རྒྱལ་བ་བྱམས་པ། ད་དེ་ནས་དེ་གུ་རུ་རིན་པོ་ཆེ། འོ་ཡ་ད་རྗེ་རིན་པོ་ཆེ་གི་དེ། དེ་ང་རང་ཚོ་ཤར་བྱང་གི་མཚམས་ཀྱི་རྡོ་སྐས་སྒང་གི་རྗེ་རིན་པོ་ཆེ་གི་སྤྱན་སྔ་འགྲམ་པའི་སྐུ་བརྙན་མཇལ་ཚར་ཚར་ན། དེ་ནས་ཚུར་ཇི་ལྟར་ཇོ་ཁང་ངོས་ཕྱོགས་སླེབས་ཀྱི་ཡོད་རེད་ད། ཤར་ངོས་ཕྱོགས་ཀྱི་ལྷ་ཁང་དང་པོ་དེ། གཙང་ཁང་གཡས་པ་ཞུ་དགོས་རེད། གཙང་ཁང་དབུས་མ་དེ་ཇོ་ཁང་བྱས་དེ་གཡས་ལ་ཡོད་ཙང་ལ་གཙང་ཁང་གཡས་པ། དེའི་ཕྱི་རོལ་གྱི་སྒོ་འགྲམ་དེ་སྒོ་སྲུང་གི་དེ་ཕྱག་ན་རྡོ་རྗེ་དང་། ཨ་ནི་དེ་གཅིག་པུ་ཡོད་རེད་དོ། ཁྲོ་བོ་སྨེ་བ་བརྩེགས་པ་ཡོད་རེད་སྒོ་སྲུང་། ད་དེ་འོད་དཔག་ལྷ་ཁང་གི་གཟིམ་སྒོའི་བརྐོས་དཀྲོལ་དེ་ཚོ་ད་དུས་རབས་བདུན་པའི་ ཨོ་རྒྱ་གར་གྱི་སྔས་མ་གི་ད་ལྷ་ཁང་རྙིང་པ་དེ་ཚོ་དཔེ་བལྟས་བྱས་ཇི་མ་ཇི་བཞིན་བརྐོས་པའི་བྱིན་རླབས་ཤིན་ཏུ་ཆེ་བའི་བརྐོས་དཀྲོལ་དེ་ཚོ་འདུག་གོ། ད་དེ་ནས་ཡར་བྱས་འོད་དཔག་ལྷ་ཁང་ནང་གི་རྟེན་གཙོ་སངས་རྒྱས་སྣང་བ་མཐའ་ཡས་ཡང་འོད་དཔག་མེད། ཨ་ནི་འཁོར་ཉེ་བའི་སྲས་ཆེན་བརྒྱད་བཞུགས་ཡོད་རེད། ཉེ་སྲས་བརྒྱད། འོ་ད་དེ་ཉེ་སྲས་བརྒྱད། ནམ་མཁའི་སྙིང་པོ་འདུག་བ། བྱམས་པ། འོ་ལགས་སེ། ཀུན་ཏུ་བཟང་པོ། ད་དེ་གྲུབ་སོང་ངོ་། གཙང་ཁང་གཡས་པ་འོད་དཔག་ལྷ་ཁང་མཆོད་མཇལ་ཞུས་ཚར་མར་ཐོན་ཡོང་དགོས་རེད་དོ། དེ་ད་སྒོ་བྱིན་ཅན་རྙིང་པ་ཨ་མ་དུས་རབས་བདུན་པའི། འོ་ད་དེ་ནས་མར་ཐོན་ཡོང་། ད་ཕར་ཇོ་ཁང་ངོ་ཇོ་ལ་རེད་དོ། དེ་སྒོ་སྲུང་ཐང་གི་གཉིས། གཅིག་ལ་ཡ་ཕྱག་ན་རྡོ་རྗེ་བྱས། གཅིག་ལ་ཡ་སྨེ་བ་བརྩེགས་པ་དེ་བྱས། ད་དེ་ཇོ་ཁང་མ་སླེབས་ཚེ་དེ་ས་ཁྲིའི་སྟེང་ལ་ཡ་རྒྱ་ལུགས་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོ་བྱས། དབུས་སུ་ཆོས་རྒྱལ་སྲོང་བཙན་སྒམ་པོ། གཡས་སུ་བལ་བཟའ་ཁྲི་བཙུན་དང་། སྐུའི་གཡོན་དུ་རྒྱ་བཟའ་ཀོང་ཇོ་ཡོད་རེད་དོ། དེའི་སྐུ་རྒྱབ་ཀྱི་རྩེ་ཁུག་གང་ཡིན་གྱི་དེ་གུ་རུ་མཐོང་གྲོལ་ཆེན་མོ་བཞུགས་ཡོད་རེད། ཨ་སི། ད་ཇོ་ཁང་སླེབས་སོང་ངོ་། སྐུ་ཕྱག་ཕུལ་ས་དེ་སླེབས་སོང་ངོ་། ཇོ་ཁང་ལ་སྐུ་ཕྱག་ཕུལ་རོགས་གནང་། དེ་ནས་ཡར་ཇོ་ཁང་ལ་མཇལ་ཁ་བཅར་གྱི་ཡིན་འདུག་ཨ་སི། རྡོ་སྐས་སིལ་བུ་གཉིས་འཛེགས་རྗེས་སྤང་བྱའི་སྟེང་ལ་སླེབས་སོང་ངོ་། ཇོ་གི། དེ་ནས་ཇོ་ཁང་ལ་ཡར་མ་བཅར་གོང་ལ་དེའི་ཇོ་བོ་རིན་པོ་ཆེའི་སྐུའི་གཟིམ་སྒོའི་ཕྱི་རོལ་གཡས་གཡོན་གཉིས་ལ་ཡ། རྒྱ་ལུགས་ཀྱི་རྒྱལ་ཆེན་བཞི་ཡོད་རེད་དོ། མི་ཚེ་མ། བྱོན་ལེགས་པ་བསོད་སྙོམས་ལྡན་པ། ད་དེ་ཇོ་བོ་རིན་པོ་ཆེ་རེད་དོ། ལྕགས་དྲ་བསྐྱོན་འདུག་པ། དེ་ནས་ཡང་མཇལ་རོགས་གནང་། གཙུག་ལག་ཁང་གི་རྟེན་གཙོ། ཇོ་བོ་ཡིད་བཞིན་ནོར་བུ་དེ་རེད་དོ། ཇོ་བོ་ཡིད་བཞིན་ནོར་བུའི་ལྷ་ཁང་གི་ད་གཡས་གཡོན་གཉིས་ལ་ཡ། ཨ་ནི་བྱང་ཆུབ་སེམས་དཔའ་དྲུག་དང་བྱང་ཆུབ་སེམས་མ་དྲུག་ཡོད་རེད་དོ། 12་ཡོད་རེད། སེམས་དཔའ་དྲུག་དང་སེམས་མ་དྲུག་ཨ་ནི་ཡར་འཛུལ་འགྲོ་སའི་སྒོའི་གཡོན་ད་ག་དེ་ག་གཡས་ད་ག་སྒོ་སྲུང་གི་ཚུལ་དུ་ཕྱག་ན་རྡོ་རྗེ་དང་མར་ཐོན་ཡོང་སའི་སྒོའི་དེ་གཞུག་གུ་དེ། སྒོ་སྲུང་གི་ཚུལ་དུ་རྟ་མགྲིན་ཡོད་རེད་དོ། ནམ་རྒྱུན་ཁྲོ་བོ་རྐང་དང་ཀིང་བཞུགས་ཀྱི་འདུག་གོ། ཨ་ནི་ཇོ་བོ་རིན་པོ་ཆེ་ལ་ཏོག་ཙམ་གཡས་སྐོར་ལ་ཕེབས་བྱས་སྐུ་རྒྱབ་དེ་ཡ། ཨ་ནི་ཐོག་སོ་གཉིས་ཙམ་བྱས་པའི་ཐུབ་པ་གངས་ཅན་མཚོ་རྒྱལ་ཡོད་རེད་དོ། འོ་ལགས་སོ། ད་དེ་གཙུག་ལག་ཁང་གི་ལྷ་ཁང་ཁག་ལ་ཐད་སའི་སེང་ལྡེང་སྒོ་མོ་དེ་རེད་དོ། དེ་སེང་ལྡེང་སྒོ་མོ། དེ་རྗེས་ཚལ་པ་ཁྲི་དཔོན་སྐབས་ལ་རྒྱ་སྐྱེད་གནང་བའི་སྒོ་དེ་བྱས། ནང་ལོགས་རྡོ་གཅལ་རྙིང་པ་བྱིན་ཅན་དེ་བྱས། ནམ་རྒྱུན་ཕྱེ་བཞག་གི་ནང་སྒོ་དེ་རྒྱལ་པོ་སྲོང་བཙན་སྐུ་དུས་སྒོ་དེ་བྱས། དེའི་མདུན་དེ་ཕྱག་ན་རྡོ་རྗེ་དང་རྟ་མགྲིན་གྱི་ལྷ་ཁང་རེད་ས་སྟོང་པ་ཅིག་བསྡད་བཞག་བྱས། ཨ་ནི་འོ་དེ་སྨོན་ལམ་སྐྱོན་སའི་རྡོ་དེ་རེད། ད་རྡོ་འབུད་པ་དེ་རེད། རྡོ་འབུད་པ་སོགས་དེ་རེད་དོ། དེ་ཁ་དེ་ཕལ་ཆེར་དེ་ཡིན་ས་རེད་འདུག་བ། སྒོ་དེ་ཕྱེ་བྱས་པ་བྱས་ནས་ཤར་རྒྱག་ལྷ་ཁང་ཁག་ལ་མཆོད་མཇལ་བྱས། དཀྱིལ་ཡི་གེ་ནམ་རྒྱུན་སྐུ་ཞབས་ཚོགས་འཛུགས་སའི་དཀྱིལ་འཁོར། འདུ་ཁང་དཀྱིལ་འཁོར་དེ་བྱས། ཨི་ཏ་ལི་གི་དྲིལ་བུ་བཏགས་ས་འོ་དེ་བཟོས་ཏེ་པ་རེད་ཤག་ད་དེ་དྲིལ་བུ་གཞན་དག་ཅིག་བཀལ་འདུག་ག་དེ། གང་དེ། དེ་གང་ཡི་གེ་སྟེང་ཡི་གེ་བར་ཐོག་གི་ཆོས་རྒྱལ་ལྷ་ཁང་ཡོད་རེད་དོ། ཨ་ནི་དེ་རྡོ་འབུད་པའི་སྒང་ལ་ལངས་བྱས་སྨོན་ལམ་ག་རེ་བརྒྱབ་ནས་འགྲོ་གི་ཡོད་ས་དེ་དེ་རེད་ཤག་ཨ་ནི་དེའི་འོག་ལ་གཏེར་སྦས་ཡོད་གསུང་གི་འདུག་དེ་ནས་ཡར་འགྲོ་དུས་ལྷ་ཁང་དང་པོ་དེ། གནོད་སྦྱིན་ལྷ་ཁང་། གནོད་སྦྱིན་ནཱ་ག་ཀུ་བེ་ར་དང་། དྲི་ཟ་གཟུགས་པོའི་ལྔ་པ་བྱས། སྲིན་པོ་ལང་ཀ་དྲི་ཆུ་དང་དཔལ་ལྷ་མོ། མགོན་པོ་ཕྱག་དྲུག་པ་བྱས། ཨ་ནི་དེ་གཡས་དེ་མར་ཐོན་ཡོང་དུས་མཇལ་ས་དེ་ཀླུ་ཁང་རེད་འདུག་ག་ཀླུའི་རྒྱལ་པོ་སངས་རྒྱས་བཅོམ་ལྡན་འདས། ཉེ་དགའ་དང་དགའ་བོ་འོ་འདི་ཞིག་འདུག་དེ་ནས་ཡར་ཁ་ཐུག་ཅིག་ནམ་རྒྱུན་དཀྱིལ་འཁོར་དེ། རེད། དེ་ནས་ཡར་སྐུ་རྒྱབ་ཡི་གེ་སྐོར་ར་བརྒྱབ་ནས་གཡས་སྐོར་བརྒྱབ་ནས། ཇོ་ཁང་ཁག་ལེགས་རེད་པ། ལྷ་ཁང་ཁག་ཇོ་ཁང་དང་བང་ཅིག་འདུག་སྐོར་ར་གཡས་སྐོར་ཅིག་བརྒྱབ་འདུག་ལྷ་ཁང་ཁག་མཇལ་ནས། མར་ཐོན་ས་དེ་དེ་རེད་པ། ད་སངས་རྒྱས་དཔའ་བོ་བདུན་གྱི་ལྷ་ཁང་མཇལ་ཚར་ནས་ད་འདུག་སེ་རིམ་པས་འདུག་སེ་ཕར་མཆོད་མཇལ་ཕེབས་དུས་ད་མགྱོགས་པ་ལྷོ་ཕྱོགས་ཀྱི་ལྷ་ཁང་དེ་ཚོ་ཚར་བ་རེད། གཙུག་ལག་ཁང་ལྷོ་ངོས་ཀྱི། ད་དེ་ལྷོ་དང་ནུབ་ཀྱི་མཚམས་ཀྱི་དེ་ལྷ་ཁང་གཞུག་གུ་དེ་རེད། དེ་ནང་ན་ཚེ་ལྷ་རྣམ་དགུ་རེད་ཤག་ཚེ་དཔག་མེད་ལྷ་སྐུ། སངས་རྒྱས་ཚེ་དཔག་མེད་ཀྱི་སྐུ་བརྙན་རེད་འདུག་གོ། ཚེ་ལྷ་རྣམ་དགུ་རེད་འདུག་གོ། ལགས་སེ། ད་དེ་མཇལ་ཚར་ནས་མར་ཐོན་ཡོང་ན། ཨ་ནི་དེ་ནས་དེ་ང་རང་ཚོ་དེ་ཅི་གོ་རེད། གཡུང་དྲུང་ལྷོ་ནུབ་ཀྱི་མཚམས་ཀྱི་གཡུང་དྲུང་སྦུག་དེའི་ནང་ལ་ཡ་ལྡེབས་རིས་ལ་ཡ་རྒྱལ་པོ་སྲོང་བཙན་སྒམ་པོས་རབ་གནས་གནང་པའི་མིག་འབྱེད་སྤྱན་རས་གཟིགས། མིག་འབྱེད་སྤྱན་རས་གཟིགས་བཞུགས་ཡོད་རེད། དེའི་སྒང་དེ་ཡ་ནི་རིགས་གསུམ་མགོན་པོའི་མཚོན་རྟགས། སྤྱན་གཉིས་བྱས། དཀྱིལ་དེ་རལ་གྲི་བྱས། གཞུག་དེ་ཕྱག་རྡོར་གཅིག་བྱས། རིགས་གསུམ་མགོན་པོའི་མཚོན་རྟགས་ཡིན་ཟེར་ནི། སྔགས་ཡིག་ཨོཾ་ཨཱཿཧཱུྃ་ཞིག་འདུག་ག་དེ་དེ་བྱས། ཨ་ནི་དཀྱིལ་དེ་སྤྱན་རས་གཟིགས་བྱས། གཡས་དེ་འཇམ་པའི་དབྱངས། ཨ་ནི་གཡོན་དེ་ཕྱག་ན་རྡོ་རྗེ་ཡོད་རེད། ད་དེ་ནས་ཚུར་དུ་བྱས་དེ་རྗེ་བཙུན་སྒྲོལ་མ་དཀར་མོ་དང་སྒྲོལ་ལྗང་དང་། ཨ་ནི་རྣམ་ཐོས་སྲས་རྣམ་སྲས་ཏ་ཏ། དེ་འཁོར་དང་བཅས་པ་དེ་ཡོད་དོ། ད་དེ་ལྷོ་ངོས་ཀྱི་ལྷ་ཁང་ཚང་མ་ལོག་ཚར་སོང་། ད་ཕར་ནུབ་ལ་འགྲོ་གི་ཡོད་དོ། གཙུག་ལག་ཁང་ཤོད་ཀྱི་ལྷ་ཁང་ཞུ་གུ་ཞུ་གུ་དེ་དེ་རེད་ད། ད་དེ་ལྡེབས་རིས་དེ་ཕྱི་རོལ་གྱི་ལྡེབས་རིས་དེ་གནའ་སྔ་མོའི་ལྕགས་པོ་རི་གི་དབྱིབས་དང་། ཨ་ནི་དེ་ལྕགས་པོ་རི་དང་ཕོ་བྲང་དམར་པོའི་བར་གྱི་ང་རང་ཚོ་མཆོད་རྟེན་བྲག་སྒོ་ཀ་ལིང་རྣམ་པ་བྱས། ཨ་ནི་དེ་རྒྱལ་པོ་སྲོང་བཙན་སྐུ་དུས་ཀྱི་པོ་ཏཱ་ལའི་རྣམ་པ། ཨོ་ད་དེ་བར་དུ་ཨ་ནི་ཆོས་རྒྱལ་གྲོ་བོ་སྒང་གང་ཡི་གེ་འདུག་སྲོང་བཙན་སྒམ་པོ་བྲག་ཕུག་ནང་ལ་སྒོམ་སྐྱོན་ཉིན་བྱས། དེ་ནས་ཕོ་བྲང་དམར་པོ་འདུག་ག་རྒྱལ་པོ་སྲོང་བཙན་སྐུ་དུས་བར་དུ། ད་ལྟའི་ཕོ་བྲང་དེ་རྒྱལ་བ་ལྔ་པའི་སྐབས་རེད་པ། དེ་རྒྱལ་པོ་སྲོང་བཙན་སྐུ་དུས་བྱས། ཨ་ནི་གཤམ་དེ་ཡ་ལྷ་ས་གཙུག་ལག་ཁང་རྣམ་གཉིས། ར་མོ་ཆེ་གཙུག་ལག་ཁང་དང་ལྷ་ལྡན་གཙུག་ལག་ཁང་། ལེགས་གྲུབ་ཀྱི་མཛད་སྒོ་དགའ་སྟོན་བྱེད་ཡག་གི་བོད་པའི་དགའ་སྟོན་གྱི་རྣམ་པ་མཚོན་པའི་དེ། སྒྲ་སྙན་དང་། རོལ་མོའི་རིགས་དཀྲོལ་གཏོང་དང་ཞབས་བྲོ་དང་། ཨ་ནི་དེ་ཨ་ཐང་ཟེར་ཡ་དང་། ཨ་ནི་དེ་ང་རང་ཚོ་འབག་དཀར་པོའི་ཞབས་བྲོ་དང་། གཡག་རོང་སྒྲུང་རྩེད་དང་། ཨ་ནི་སྡོམ་སྐྱོར་དང་། ཨ་ནི་རྟ། ཨོ་ལགས་སེ། ད་ཇོ་ཁང་ནང་སླེབས་སོང་ངོ་། ད་གཙུག་ལག་ཁང་གི་ཇོ་རིན་པོ་ཆེ་མཇལ་སའི་ཇོ་ཁང་ཇོ་མཇལ་ལ་ཕེབས་ཤོག་ད་དེ་ནས་ཡ་གཡས་སྐོར་ལ་ཕེབས་དུས་དེ་གཡོན་དེ་ཁྲོ་བོ་དེ། ཁྲོ་བོ་རྐང་དང་ཀེང་ཟེར། ད་རྐང་དེ་ཇོ་ཕྱག་ན་རྡོ་རྗེ་རེད་འདུག་ག་དེ་ནས་ཡ་བྱས་ད་དེ་གཙོ་བོ་རེད་འདུག་ཉེ་སྲས་12། སེམས་དཔའ་དྲུག་དང་སེམས་མ་དྲུག་གི་དེ་སྐུ་ཐོག་སོ་གཉིས་གཉིས་ཐོག་རེད་འདུག་ཨོ་ཐུགས་རྗེ། དེ་ནས་ཡ་མཇལ་ཏེ། ད་དེ་ནམ་རྒྱུན་ང་རང་ཚོ་ཇོ་གི་སྐུ་གཡས་གཡོན་གཉིས་ལ་ཡ་དབུ་གདུགས་གནང་སའི་དེ། ཨོ་དེར་འདུག་ཇོ་རིན་པོ་ཆེ་གི་དེ། ཡ་བྱས། ཡ་བྱས། ད་དེ་ཡ་རྒྱལ་བ་སྐལ་བཟང་གི་སྐུ་བརྙན་དང་། རྒྱལ་བ་ཐུབ་བསྟན་བྱས། ཨ་ནི་ཕ་གིའི་རྒྱབ་དེ་ཡ་འཇམ་པའི་དབྱངས་ཀྱི་སྐུ་བྱས་ཡོད་རེད། དེ་སྐུ་རྒྱབ་དེ་འདུག་ག་དེ་ནས་ཚུར་སེམས་དཔའ་དྲུག་མཇལ་ཚར་བ། ད་དཀྱིལ་དཀྱིལ་དེ་ཇོ་རིན་པོ་ཆེ་སྐུ་རྒྱབ་ཏག་ཏག་དེ་ཐོག་སོ་ཉིས་ཚད་མཐོ་པོ་གཅིག་གི་ཐུབ་པ་གངས་ཅན་མཚོ་རྒྱལ་འདུག་དེ། ཐུབ་པ་གངས་ཅན་མཚོ་རྒྱལ་མཇལ་རོགས་གནང་། འོ་ཡ། དེ་ནས་དེ་ད་ཇོ་རིན་པོ་ཆེ་གི་སྐུ་གཡོན་ངོས་ཕྱོགས་རེད་པ། ཕར་ལྷོ་ངོས་ཕྱོགས་ལ་ཡ་ཡང་སེམས་མ་དྲུག་ཉེ་བའི་སྲས་ཀྱི་སེམས་མ་དྲུག་དེ་དེ་ཡོད་འདུག་ཨ་ནི་དེའི་གཤམ་དེ་ང་རང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་དང་རྒྱལ་བ་བྱམས་པའི་སྐུ་བརྙན་མཇལ་འདུག་འདུག་སེ་ཕར་མཇལ་བྱས་ད་ཇོ་གི་ལྷོ་ལ་སླེབས་པར་འདུག་དེ། ནམ་རྒྱུན་དེ་ནས་ཡ་བྱས་ཇོ་ལ་དབུ་གདུགས་དང་སྨོན་ལམ་སྐྱོན་ས་དེར་འདུག་འོ་ཡ། ཡག་པོ་མཇལ་རོགས་གནང་། ད་ཇོ་རིན་པོ་ཆེ་ལ་སྨོན་ལམ་སྐྱོན་རོགས་གནང་། འོ་ཐུགས་རྗེ། ཨ་ནི་ཇོ་རིན་པོ་ཆེ་གི་དེ་གཡས་གཡོན་ལ་བྱམས་འཇམ་དབྱངས་གཉིས་ཡོད་རེད། སྐུ་ཆུང་ཆུང་ཅིག་འོ་ཐུགས་རྗེ། ད་དེ་ནས་ཡ་བི་གེ་དེ་ཁྲོ་བོ་རྐང་དང་ཀེང་ཟེར་དེ་ད་དེ་དེ་ཕྱག་ན་རྡོ་རྗེ་རེད་འདུག་ག་ཁང་གི་སྤང་ཆེན། ཇོ་རིན་པོ་ཆེ་ལྷ་ཁང་གི་སྒོ་འགྲམ་གྱི་རྒྱལ་ཆེན། རྒྱལ་ཆེན་བཞི་མི་ཚད་མ་རེད་ཤག་ཤངས་བཞུགས་པའི་རྒྱལ་ཆེན་བཞི། འོ་ད་དེའི་ཐོག་ལ་ཡ་དེ་དྲིལ་བུ་རྙིང་པ་མང་པོ་འདུག་དེ། ད་དྲིལ་བུ་ངོ་ཐག་ཆོད་གི་མི་འདུག་དེ་གསུམ་བྱས། དེ་ནས་ཡ་དུ་སྨྱུག་མ་ཇོ་དེ་དྲིལ་བུ་གསུམ་གསུམ་འདུག་དྲིལ་བུ་རྙིང་པ་གསུམ་འདུག་དེ་ནས་དེ་ནང་ལོགས་ལ་ཡང་མང་པོ་འདུག་ད། དྲིལ་བུ་འདུག་ཡ་དེའི་ནང་ལོགས་ལ། ད་དེ་ལོགས་ནང་ལ་སོ་ད་དེ་གཙུག་ལག་ཁང་མི་ནས་ཡ་སྒོམ་ཇོ་ནས་ཡ་གཞུང་སྒོ་ནས་ཡ་འཛུལ་བྱས་ནམ་རྒྱུན་མཆོད་མཇལ་ཕེབས་དུས་ཀྱི་སྒོ་ནང་མ་དེ་རེད། ཨ་ནི་ཡ་མི་ནས་ཡ་ཕེབས་དུས་བབས་ཞུས་དེ་ཡ། ཨ་ ཨ་ནི་ཐོག་སོ་གཅིག་ཙམ་ཡོད་པའི་རྒྱལ་པོ་ཆེན་པོ་ཡུལ་འཁོར་སྲུང་དང་འཕགས་སྐྱེས་པོ་དང་སྤྱན་མི་བཟང་དང་རྣམ་ཐོས་སྲས་ཀྱི་ཨ་ནི་སྐུ་བརྙན་ཤིན་ཏུ་བྱོན་ལེགས་པ། ཨོ་ཡ། གཟི་བརྗིད་དང་ལྡན་པ་ཅིག་བཞི་ཡོད་དོ། ད་དེ་མཇལ་ནས་ཡར་སླེབས་ནས་ད་གཙུག་ལག་ཁང་གི་ཁྱམས་ར་ནང་སླེབས་པ་རེད། ཁྱམས་ར་ཆེན་མོ་སྨོན་ལམ་ཆེན་མོའི་ཚུགས་སའི་ཁྱམས་ར་ཆེན་མོ་ཡོད་པ་གཙུག་ལག་ཁང་གི་དེ་སླེབས། ཨ་ནི་གཡོན་ནས་ཡར་དེ་མཆོད་མཇལ་ལ་ཡར་ད་གཡས་སྐོར་ལ་ཕེབས་དུས་དེ་ཐོག་མའི་ལྡེབས་རིས་དེ་ཡར་སངས་རྒྱས་སྟོང་སྐུ་མང་པོ་ཡོད་པའི་ལྡེབས་རིས་དེ་ནང་ལ་ཡར་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་དང་དེ་གུ་ཤྲི་བསྟན་འཛིན་ཆོས་རྒྱལ་གཉིས་ཀྱི་བྲིས་སྐུ་འདུག་གོ། དེ་ནས་མཇལ་རོགས་གནང་། འདི་ནས་ནམ་རྒྱུན་རྒྱུན་ལྡན་མཆོད་མཇལ་ལ་གཡས་སྐོར་བྱས་འདུག་ཕེབས་ཀྱི་རེད་པ། འདུག་སེ་བྱས་ཁྱམས་ར་ཆེན་མོ་དེ་རེད་འདུག་སྨོན་ལམ་གྱི་ཁྱམས་ར། སྨོན་ལམ་ལྷ་ས་སྨོན་ལམ་ཆེན་མོ་དེ་ནི་རྗེ་བཙུན་ཙོང་ཁ་པ་བླ་མ་བློ་བཟང་གྲགས་པས་1400མའི་ལོ་ལ་ཡ་དེ་གཙུག་ལག་ཁང་ལ་ཉམས་གསོ་རྒྱ་སྐྱེད་དང་། ཁྱམས་ར་ཆེན་མོ་དེ་བཞེངས་གནང་བ་རེད་པ། དེ་སྟོབས་ཆེ་བྱིན་ཅན་དེ། འོ་དེ་ད་དགེ་འདུན་ཁྲི་གཅིག་ནས་ཁྲི་གཉིས་ལྷག་ཤོང་ཡག་གི་ད་ཁྱམས་ར་ཆེན་མོ་དེ་སྟོབས་ཆེ་བྱིན་ཅན་དེ་ཚོ་རེད། འོ་ཡ་ད་དེ་ནས་ཡ་ཡི་གེ་དཀྱིལ་གྱི་དེ། ལྷ་ས་སྨོན་ལམ་ཆེན་མོའི་སྐབས་ལ་ཡ་དགེ་བཤེས་ལྷ་རམས་པ་དམ་བཅའ་བཞག་སའི། འོ་ཡ་ད་དེ། རྒྱལ་མཚན་དཀར་པོའི་འོག་གི་དམ་བཅའ་བཞུགས་ས་དེར་འདུག་དེ་ནས་ཚུར་འདུག་སེ་ད་གཙུག་ལག་ཁང་གི་བྱང་ངོས་ཕྱོགས་རེད་པ། ཞལ་ཕར་ལྷོ་ལ་ཡར་གཟིགས་པའི་སྨོན་ལམ་ཆེན་མོའི་སྐབས་ཀྱི་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་། ཉི་འོད་གཟིམ་ཆུང་གཟིམ་ཆུང་ཁམས་གསུམ་ཟིལ་གནོན་དེར་འདུག་འདི་གཤམ་ནས་མར་དེ་རྒྱལ་བ་རིན་པོ་ཆེ་སྨོན་ལམ་ལ་ཕེབས་སྐབས་ཚོགས་ཞུགས་གནང་སྐབས་ཀྱི་བཞུགས་ཁྲི་དེ་ཡོད་རེད་འདུག་དེ་བཞུགས་ཁྲི་ཆེན་མོ་དེ་དེ་འདུག་བ། རྒྱལ་བ་སྐུ་ཕྲེང་རིམ་བྱོན་བཞུགས་ཁྲི། ལགས་སེ་མཇལ་རོགས་གནང་། ཁྱམས་ར་ཆེན་མོ་མཇལ་རོགས་གནང་། སྨོན་ལམ་ཆེན་མོ་ཚུགས་སའི་ཁྱམས་ར། འོ་ད་དགེ་འདུན་ཁྲི་གཉིས་ལྷག་བཞུགས་སའི་ཁྱམས་ར་ཆེན་མོ་དང་། ཨ་ནི་རྒྱལ་བ་ལྔ་པ་ཆེན་པོ་དང་པཎ་ཆེན་སྐུ་ཕྲེང་བཞི་པའི་སྐབས་ནས་བྱས་ནས་ང་ཚོ་ལྷ་སའི་སེ་འབྲས་དགའ་གསུམ་གྱི་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་སའི་འོ་ད་དེར་དུ་གནས་བྱིན་ཅན་ཁྱམས་ར་ཆེན་མོ་དེ་རེད་དེ། མཇལ་རོགས་གནང་། དེ་རིང་གནམ་གཤིས་ཡག་པོ་འདུག་གོ། ཨ་ནི་དེ་ནས་ཡར་བྱས་ལྷ་ཁང་ཁག་ལ་ཡར་མཆོད་མཇལ་ལ་ཕེབས་ཡ་ཡིན་འདུག།